བཅོམ་ལྡན་འདས་མི་གདུལ་བྱ་ལ་བའི་རྩེ་གཅིག་ཏུ་བའི་བརྩེ་བ་རེད། རེད་དེ། ང་ཚོའི་རྒྱུད་ཀྱི་སྡུག་བསྔལ་དེ་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཆུས་བཀྲུས་ནས་དག་ཡ་ཡོད་མ་རེད། ཨེ་ནི་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་རྟོགས་པའི་ཡོན་ཏན་དེ་ང་ཚོ་ལ་མར་བའི་ཅིག་གསོལ་རས་གནང་བའི་བཟོ་འདྲ་བྱས་བྱས་ནས་བྱེད་ཡ་ཡོད་མ་རེད། ད་འོ་ན་ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བའི་གྲངས་མེད་གསུམ་གྱི་ཚོགས་བསགས་ནས་སེམས་ཅན་གྱི་དོན་འབའ་ཞིག་དགོངས་བྱས་རེད། ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ཟིན་པའི་རྗེས་ལ་ཡང་ཨེ་ནི་སེམས་ཅན་གྱི་དོན་ག་འདྲ་མཛད་དགོས་ཟེར་ལབ་པ་ཡིན་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་བ་ད་དེ་རེད། ད་ཆོས་ཉིད་ཟེར་ཡ་དེ་ལ་མཐར་ཐུག་ཨེ་ནི། དེ་ཁོ་ན་ཉིད་ཀྱི་ཆོས་ཉིད་དེ་བྱས། ཨེ་ནི་དེ་ལ་ཡང་བཀྲི་ཡག་གི་རྒྱུ་འབྲས་ཀྱི་རྟེན་འབྱུང་མར་གསུངས་ནས། ད་ག་ད་མངོན་མཐོ་སྒྲུབ་ཡག་རྒྱུ་འབྲས་ཀྱི་རྟེན་འབྱུང་ཐོག་ནས་མངོན་མཐོ་སྒྲུབ་ཡག་ཨེ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་། ལྷག་པར་དུ་ཡང་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་གི་གོ་བ་ཨེ་ནི་ཆགས་པའི་ཐོག་ནས། ཨེ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་ཡག་ད་ག་ད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་དེ་ད་འདུག་ཟེར་ནས་ད་ཤེས་དགོས་ཡག་ཅིག་རེད་འདུག་བ། ཟེར་དེ་འདྲ་ཡིན་དུས། འོ་ད། འོ་དེ་འདྲ་ཞིག་རེད། ད་གང་གིས་ན་ཐམས་ཅད་ཀྱང་ཐམས་ཅད་ཁྱབ་པ་ཉིད་དུ་ད་འགྱུར་རོ་ཟེར་ན་འགྲིག་གི་འདུག་དེ་ལྟ་བས་ན་ལ་ལར་བརྒྱ་ལམ་ན་འགའ་ཞིག་འབྱུང་དུ་ཟད་པས་དངོས་པོ་ཐམས་ཅད་ནི་རྒྱུ་ལ་ལྟོས་པ་ཁོ་ན་ཡིན་ནོ། ཐམས་ཅད་མཁྱེན་པ་ཉིད་དུ་ཡང་ལ་ལར་བརྒྱ་ལམ་ན་འགའ་ཞིག་འགྱུར་ཏེ། དུས་ཐམས་ཅད་དུ་ཡང་མ་ཡིན། གནས་ཐམས་ཅད་དུ་ཡང་མ་ཡིན། ཐམས་ཅད་ཀྱང་མ་ཡིན་པས། དེའི་ཕྱིར་དེ་ནི་རྒྱུ་དང་རྐྱེན་ལ་ལྟོས་པར་ངེས་སོ། རྒྱུ་དང་རྐྱེན་དེ་དག་གི་ནང་ནས་ཀྱང་མ་ནོར་ཞིང་མ་ཚང་བ་མེད་པ་རྣམས་ལ་བརྟེན་པར་བྱའོ། རྒྱུ་ནོར་བ་ལ་ནན་ཏན་བྱས་ན་ནི་ཡུན་ཤིན་ཏུ་རིང་པོ་ཞིག་གིས་ཀྱང་འདོད་པའི་འབྲས་བུ་ཐོབ་པ་མེད་དོ། དཔེར་ན་ར་ལས་འོ་མ་བཞོ་བ་བཞིན་ནོ། རྒྱུ་མཐའ་དག་མ་བྱས་པ་ལས་ཀྱང་འབྲས་བུ་འབྱུང་བ་མེད་དེ། ས་བོན་ལ་སོགས་པ་གང་ཡང་རུང་བ་ཞིག་གིས་མེད་ན་མྱུ་གུ་ལ་སོགས་པ་འབྲས་བུ་མི་འབྱུང་བའི་ཕྱིར་རོ། དེ་ལྟ་བས་ན་འབྲས་བུ་དེ་འདོད་པས་རྒྱུ་དང་རྐྱེན་མ་ནོར་བ་དང་མཐའ་དག་ལ་བརྟེན་པར་བྱའོ། རྒྱུ་ཚང་ལ་མ་ནོར་བ། དེ་ཡང་ཨེ་ནི་གོ་རིམ་མ་འཁྲུགས་པ་དེ་འདྲ་ཅིག་དགོས་ཀྱི་རེད། འབྲས་བུ་ཐམས་ཅད་མཁྱེན་པ་ཉིད་ཀྱི་རྒྱུ་དང་རྐྱེན་དེ་དག་གང་ཞེ་ན། སྨྲས་པ། བདག་ལྟ་བུ་དམུས་ལོང་དང་འདྲ་བས་དེ་དག་བསྟན་པར་མི་ནུས་མོད་ཀྱི། འོན་ཀྱང་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་གདུལ་བྱ་རྣམས་ལ་ཇི་སྐད་བཤད་པ་དེ་བཞིན་བདག་གིས་བཅོམ་ལྡན་འདས་ཀྱི་བཀའ་ཉིད་ཀྱིས་བཤད་དོ། བཅོམ་ལྡན་འདས་ཀྱིས་དེར་བཀའ་སྩལ་པ། གསང་བའི་བདག་པོ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ནི་སྙིང་རྗེའི་རྩ་བ་ལས་བྱུང་བ་ཡིན་པས་བྱང་ཆུབ་སེམས་ཀྱི་རྒྱུ་ལས་བྱུང་བ་ཡིན། ཐབས་ཀྱི་མཐར་ཕྱིན་པ་ཡིན་ནོ་ཞེས་འབྱུང་ངོ་། ད་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་རྩ་བ་དེ་ཨེ་ནི་སྙིང་རྗེ་རྩ་བ་བྱས་ནས་ཡོང་གི་ཡོད་རེད། སྙིང་རྗེ་ཨེ་ནི་གཞན་སྡུག་བསྔལ་གྱིས་མནར་བ་ལ་ད་སྡུག་བསྔལ་དང་འབྲལ་འདོད་ཙམ་མ་ཡིན་པར་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བློ་དེ་ཤུགས་ཆེན་པོ་སླེབས་ཡོང་དུས་ཙ་ནས་ཨེ་ནི་སྙིང་རྗེའི་ལྷག་བསམ་སྐྱེས། ཨེ་ནི་གཞན་དོན་ཁུར་དུ་ཁྱེར་བའི་ལྷག་བསམ་གྱིས་དྲངས་ནས་ཨེ་ནི་གཞན་དོན་དུ་རྣམ་མཁྱེན་དོན་གཉེར་གྱི་བློ། འདུན་པ་གཉིས་ལྡན་གྱི་སེམས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུང་ཡག་གི་ད། འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཀྱིས་འོ་ད་སངས་རྒྱས་ཀྱི་གོ་འཕང་དེ་དང་སྙིང་རྗེ་རྩ་བ་བྱས། སྙིང་རྗེས་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་སྐྱེ་ཡག་དེ་བྱས། དེ་འདྲའི་འབྲས་བུའི་བྱང་ཆུབ་སེམས་ཟེར་ཡག་དེ་ཨེ་ནི་ཤེས་རབ་པའི་དེ་ཉི་སྣང་ཡིན་པ་ཡོད། འཕགས་པ་གྲོལ་སྡེའི་ཉི་སྣང་། ཨེ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས། བྱང་ཆུབ་སེམས་དཔའ་ཟེར་ཡག་གི་བྱང་ཆུབ་ཟེར་ཡག་དེ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་བྱས་ནས་ཤེས་རབ་ཀྱི་ཐོག་ནས་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་བྱང་ཆུབ་དེ་ངེས་པ་ཐོབ་པ་ཞིག་བྱས། དེ་ནས་སྙིང་རྗེས་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་སྐྱེ་ཡག་དེ་བྱས། འོ་ད་དེའི་ཐོག་ནས་ཨེ་ནི་ཆེད་དུ་བྱ་བ་གཞན་དོན་དུ་ཨེ་ནི་རྣམ་མཁྱེན་དོན་གཉེར་གྱི་བློ་ཡོང་ཡག་དེ། ས་དེ་འདྲ་ཡིན་དུས་ཐབས་ཀྱི་མཐར་ཕྱིན་པ་ཡིན་ནོ། ད་གཙོ་བོ་ཐབས་ཕྱིན་དྲུག་དེའི་ནང་ནས་གཙོ་བོ་ཨེ་ནི་ཤེས་རབ་ཀྱི་ད་ཉམས་ལེན་དེའི་ཐོག་ནས་འགྲོ་དགོས་ཡག་ཅིག་དེ་ཡང་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་དད་དང་། མཆོང་ལྡན་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ་ཟེར་ནས། སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་ཐོག་མར་སྙིང་རྗེ། དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན་ཐོག་མར་སྙིང་རྗེ་སྐྱེས་པའི་ཁ་ཐུག་ནས་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱེད་ཀྱི་ཡོད་རེད། ཨེ་ནི་བར་དུ་བྱང་ཆུབ་ཀྱི་སེམས་སྐྱེ་ཡོང་དུས་ཙ་ནས་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་བྱང་ཆུབ་དོན་གཉེར་གྱི་བློ་ཡོང་ཡག་དེ་བྱང་ཆུབ་ངོ་འཕྲོད་དགོས་རེད། བྱང་ཆུབ་ངོ་འཕྲོད་པ་ལ་ཨེ་ནི་སྤང་བྱ་ཨེ་ནི་གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤོང་ཐུབ་ཡག་ཡིན་པ་ཅིག་ཤེས་དགོས་རེད། ད་དེ་ལ་ཨེ་ནི་སྤང་བྱ་གཙོ་བོ་ཨེ་ནི་ད་ཉོན་མོངས་དུག་གསུམ་གྱི་ནང་གི་ཨེ་ནི་གཏི་མུག་གཏི་མུག་བདེན་འཛིན་དེ་ཨེ་ནི་སྤོང་ཐུབ་དང་མ་ཐུབ་ཟེར་ཡག་དེ་ཨེ་ནི། ཉོན་མོངས་གཏི་མུག་བདེན་འཛིན་ཟེར་ཡག་དེ་ཞེན་ཡུལ་ལ་འཁྲུལ་བའི་ལོག་ཤེས་ཡིན་པ་དེ་བསམ་བློ་འཁོར་དགོས་ཞིག་འདུག་ག་དེ་ཡོང་བ་ལ་ཡང་སྟོང་ཉིད་ཀྱི་ལྟ་བ་དེ་ཤེས་དགོས་འདུག་ག་ད་སྟོང་ཉིད་ཀྱི་ལྟ་བ་ཡག་པོ་ཤེས་ཡོང་དུས་ཙ་ནས་ཨེ་ནི་ང་རང་ཚོའི་ཆོས་རྣམས་ དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་དུས། འོ་ད་སྣང་བ་ལྟར་དུ་འདི་འདི་ཕ་གིར་འདི་འདུག་ཕ་གིར་འདི་འདུག་ཟེར་ཅིག་བསམ་ཡོང་དུས་ཙང་ནས་ཨེ་ནི་བདེན་འཛིན་འདི་ག་ལེ་ག་ལེ་འདུག་སླེབས་ཡོང་གི་འདུག་ག། བྱས་ཙང་ད་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་པ་ཅིག་གིས་ཁོ་ཐག་ཆོད་པ་ཅིག་གི་བསམ་བློ་ཞིག་ཡོད་པ་ཡིན་ན། ཨེ་ནི་བདེན་འཛིན་གྱི་དམིགས་གཏད་བྱ་ས་ཁོ་རང་ཁྱོན་ནས་མེད་པ་ཆགས་བྱས་དེ་ཡོང་གི་ཡོད་རེད། ཙང་དེ་འདྲ་ཡིན་དུས་ཙང་ནས། ད་སྟོང་ཉིད་ཀྱི་ལྟ་བ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་དེ་འདྲ་རེད་ཤག། ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ། ངས་ཚན་རིག་པ་དེ་འདྲ་མཉམ་དུ་ལ་སྟོང་ཉིད་ཀྱི་ལྟ་བ་རང་ད་ངས་ལ་གང་ཤེས་དེ། གང་ལྟར་ཨེ་ནི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ཚན་རིག་པ་དེ་འདྲ་གིས་ཞེ་དྲག་དགའ་པོ་བྱེད་ཀྱི་འདུག་བ། མོས་པོ་ཞེ་དྲག་བྱེད་ཀྱི་འདུག། བྱས་ཙང་ཀ། བཞི་བརྒྱ་པའི་ནང་འདི་གསུངས་ཡོད་རེད། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ་ཟེར་ནས། སངས་རྒྱས་པའི་ཆོས་ངོ་སྤྲོད་ཡག་པོ་བྱེད་ཡ་ལ་ཡ་སྟོང་ཉིད་ལྟ་བ་དེ་དཔེ་གལ་ཆེན་པོ་རེད་ཤག། དེ་ང་རང་ཚོ་ཤེར་ཕྱིན་གྱི་གཞུང་རང་ནས་ཨེ་ནི་ང་རང་ཚོ་ནམ་རྒྱུན་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱེད་ཡན་ལག་རྣམ་བཞི་མཐར་བྱས་ནས། གདམས་ངག་སུ་སེམས་ལམ་གྱི་ངོ་བོ་སེམས་བསྐྱེད་བཤད་པ་དེ་དག་བྱེད་ཨེ་ནི། གདམས་ངག་བཤད་པ་ཟེར་ནས་གདམས་ངག་བཤད་ཡོང་དུས་ཙང་ནས། གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། སྤྱན་ལྔ་དང་ནི་མངོན་ཤེས་ཀྱིས། ཡོན་ཏན་དྲུག་དང་མཐོང་ལམ་དང་། སྒོམ་ཞེས་བྱ་ལ་གདམས་ངག་ནི། བཅུ་ཡི་བདག་ཉིད་ཤེས་པར་བྱ་ཟེར་ནས་གདམས་ངག་བཅུ་ཡོད་པ། འོ་ད་འདི་གི་གྲུབ་དང་ཟེར་ཡ་དེ་གི་བདེན་པ་གཉིས་ཀྱི་ངོ་བོ་ལ་འདོམས་པའི་གདམས་ངག། བདེན་གཉིས་ལ་འདོམས་པའི་གདམས་ངག་དང་། ཨེ་ནི་བདེན་བཞིའི་དམིགས་པ་ག་ས་རེད། དམིགས་པ་ཨེ་ནི་བདེན་པ་བཞི་ལ་འདོམས་པའི་གདམས་ངག། རྟེན་ཨེ་ནི་མཆོག་གསུམ་ལ་འདོམས་པའི་གདམས་ངག། འདི་བྱས་ནས་སྔོན་ལ་བདེན་གཉིས་དེ་བཤད། བདེན་གཉིས་ཀྱི་ཐོག་ནས་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་དོན་དམ་བདེན་པ་དེ་ཁོ་སྒྲུབ་བྱེད་མཐར་ཐུག་དེ་བརྟེན་ནས་འབྱུང་བ་རེད་པ་ཟེར། རྒྱུ་འབྲས་ཀྱི་རྟེན་འབྱུང་དང་འབྲེལ་ཡོང་གི་འདུག་ག། ད་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་ཨེ་ནི་བདེན་པ་བཞི་པོ་དེ་བཤད། ད་འགོག་བདེན་གཏན་ལ་ཕབ་ཡག་ལ་བརྟེན་ནས་བཏགས་པའི་རྟེན་འབྱུང་དེ་ཤེས་དགོས་རེད། ད་གང་ལྟར་དོན་གྱི་ངོས་ནས་ཡོད་པ་གཏན་ནས་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་པ་ཅིག་གིས། ད་དེ་ཉོན་མོངས་ཡག་ད་གིན་ངས་བཤད་མ་ཐག་པ་ནང་བཞིན་ཉོན་མོངས་ཀྱི་བུ་གའི་གཏི་མུག་གི་ད་འགྲོ་སྟངས་རུ་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཨོ་ད་དེ་སྤོང་ཐུབ་ས་རེད་བསམ་པ་ཅིག་གི་བློ་སླེབས་ཡོང་དུས་འགོག་བདེན་ཟེར་ཡ་དེ་བདེན་པ་རེད་ཤག་བསམ་པ་ཞིག་བློ་ལ་སླེབས་ཡག་འདུག་ག། ཤེས་སོང་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ད་དམིགས་ཡུལ་ཅིག་མཐོང་ཡོང་དུས། ད་སྔོན་ལ་གཙོ་བོ་རུ་ད་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཐར་པ། དེ་འདྲའི་གི་ད་ཐར་པའི་འགོག་བདེན་ཐོབ་པ་ལ་སྔོན་ལ་སྤང་བྱ་རིམ་གྱིས་མཐོང་སྤང་སྤང་ཡག་ནས་བཟུང་བ་ཅིག་གིས་རིམ་གྱིས་ཨེ་ནི་བྲལ་བའི་ཡོན་ཏན་ཨེ་ནི་མངོན་དུ་བྱེད་ཡག་ཅིག་གིས། འོ་ད་འདི་བློ་ལ་ཅིག་འདུག་སླེབས་ཡོང་དུས་ཨེ་ནི་འགོག་བདེན་ཟེར་ཡག་ཅིག་ཡོད་པ་ད། དེ་ཐོབ་ན་ཨེ་ནི་གཏན་དུ་བདེ་བ་རེད་བསམ་པ་ཅིག་བློ་ལ་ཤར་ཐུབ་ཡག་ཅིག་ཡོང་ཡག་འདུག་ག། ས་དེ་འདྲ་ཡིན་དུས་ད་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཡག་པོ་ཅིག་བསམ་བློ་བཏང་མ་ཐུབ་ན། ཨེ་ནི་དཔེ་ཆ་ནང་ལ་ད་འགོག་བདེན་ཞེས་གསུངས་ཡོད་རེད་ཟེར་རོ། ད་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་རེད་ཟེར་ལབ་བཤད་པའི་གཅིག་པོ་གིས་ཕན་མ་སོང་ང་། ད་སྤང་བྱ་ག་འདྲ་ཅིག་ཨེ་ནི་སྤོང་བྱེད་ཐབས་གང་གིས། ཨེ་ནི་ཇི་ལྟར་སྤོང་བའི་ཚུལ་འདི་ཡག་པོ་ཅིག་བསམ་བློ་བཏང་། མ་གཞི་ནི་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་གྱི། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་རྒྱུད་བླ་མའི་ནང་ལ་གསུངས་པ་འདི་གྱིས་དེའི་ཚུལ་རྣམ་པས་སྐྱེ་བ། དེ་སྒང་ལ་སྟོང་ཉིད་ཀྱི་ལྟ་བ་དེ་གའི་ཕར་བསམ་བློ་ཞིག་བཏང་། འདུག་ཟེར་ནས་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དང་ཐར་པའི་གོ་འཕང་སྒྲུབ་ཡག་དེ་འདྲའི་གི་ཐོག་ནས་ཨེ་ནི་འགོག་བདེན་ཅིག་ཟེར་ཡག་ཅིག་ཤེས་བྱ་ལ་དངོས་གནས་ཡོད་པ་ཅིག་རེད་ཤག་བསམ་པ་ཞིག་སླེབས་ཡོང་དུས། ཨེ་ནི་དེ་ལྟ་བུའི་ད་འགོག་ལམ་གྱིས་བསྡུས་པའི་ཡོན་ཏན་དེ་ཆོས་དཀོན་མཆོག་ཆགས་བསྡད་ཡོད་རེད། དེ་སྟོན་མཁན་གྱི་སྟོན་པ་དེ་སྟོན་པ་སངས་རྒྱས་རེད། ཨེ་ནི་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས། ཆོས་རྣམས་ཀྱི་མཆོག་ཞི་བ་མྱ་ངན་ལས་འདས་པ་ཟེར་དེ་བྱས། ཨེ་ནི་དེ་སྒྲུབ་མཁན་དེ་སྒྲུབ་ནས་རྒྱུད་ལ་ཡ་ལམ་བདེན་གྱི་རྟོགས་པ་ཐོག་མར་སྐྱེ་ཡོང་མཁན་དེ་ཡན་ཆད་ལ་ཡ་འཕགས་པའི་དགེ་འདུན་ཟེར་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཨེ་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ནས་གཞི་ནས་སྐྱབས་གསུམ་པོ་དེ་ངོ་འཕྲོད་ཀྱི་འདུག་བ། བདེན་གཉིས་ཀྱི་ཐོག་ནས་བདེན་བཞི་བཤད། བདེན་བཞིའི་ཐོག་ནས་ཨེ་ནི་གཙོ་བོ་ཆོས་དཀོན་མཆོག་དང་ཨེ་ནི་ཆོས་དེ་སྟོན་མཁན་གྱི་སྟོན་པ་པོ་དེ་སྒྲུབ་པའི་དགེ་འདུན་བྱས་ནས་སྐྱབས་གསུམ་དེ་ངོ་འཕྲོད་ཡག་ཞིག་འདུག་བ། དེ་བྱུང་བའི་མཚམས་ལ་ཨེ་ནི་མ་ཞེན་པ་ཟེར་དུས་ཙང་ནས་ཚེ་འདི་ལ་མ་ཞེན་པ། ཚེ་འདིའི་སྣང་ཞེན་ལྡོག་ཡག་མི་རྟག་པ་སྒོམ་ག་རེ་དལ་འབྱོར་དོན་ཆེན་རྙེད་དཀའ་སྒོམ་ཡག་འཆི་བ་མི་རྟག་པ་སྒོམ་ཡག་ཅིག་ངན་འགྲོའི་སྡུག་བསྔལ་སྒོམ་ཡག་དེ་ཚོ་འདྲ་བྱས། ད་ཕྱི་མའི་སྣང་ཞེན་ལྡོག་ཡག་ལ་ཨེ་ནི་སྐྱེས་བུ་འབྲིང་གི་ཁ་ཐུག་ལས་གསུངས་བཞག་གི་ཨེ་ནི་འཁོར་བའི་ཉེས་དམིགས་གཙོ་བོ་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་གཙོ་བོ་བསམ་བློ་བཏང་ནས། ད་དེ་བདེན་འཛིན་གྱི་ཉེས་དམིགས་མཐོང་ག་དེ་རེད་འདུག་བ། ཟེར་ད་འདུག་ཟེར་ནས་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་ད་སྤོང་ཡག་གི་ བྱས་ནས་འོ་ད་ཕྱི་མའི་སྣང་ཞེན་ལྡོག་ཡག་ཅེས་སོ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། འོ་དེ་ཡི་དེ་ཕར་ད་སྡོམ་ཡག་གི་ད་མཐར་ཐུག་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་བའི་ད་ཐར་པའི་གོ་འཕང་སྒྲུབ་ཡག་གི་བློ་སླེབས་སྡོད་ཡག་ཅིག་མ་ཞེན། ད་དེ་ནས་ཅིག་ཨེ་ནི་ག་ཚོད་རེད་པས་ཡང་དག་སྤོང་བ་བཞི་ཟེར་དེ་འདྲ་གི་ཐོག་ནས་ཨེ་ནི་དཔེ་བརྩོན་འགྲུས་བརྩམས་ནས་བྱས་དེ་ཡི་དེ་བྱས། ཨེ་ནི་ཅིག་རང་གཞན་གྱི་དོན་གཉིས་སྒྲུབ་ཡག་ལ་ཅིག་ད་མངོན་ཤེས་སྒྲུབ་ཡག་ཏིང་ངེ་འཛིན་སྒྲུབ་ཡག་དེ་ཚོ་འདྲ་བྱས། ཨེ་ནི་སྤྱན་ལྔ་དང་མངོན་ཤེས་དྲུག་ཟེར་དེ་ཚོ་འདྲ་བྱས། ཨེ་འདུག་ཟེར་ནས་ཡང་ལམ་བགྲོད་ཡོང་དུས་ཙང་ནས་ཨེ་ནི་མཐོང་ལམ་སྒོམ་ལམ་འདུག་སེ་འགྲོ་ཡག་ཅིག་མི་ཤི་ཁ་སང་ཞུས་པ་ཡིན་པ། ང་ཚོ་རྟག་པར་ཤེས་རབ་སྙིང་པོ་བཏོན་བསྡད་པའི་ཁ་ཐུག་ལ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ད་དེ་ཚོགས་ལམ། དེ་ནས་ཨེ་ནི་ད་ཚོགས་ལམ་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་ཨོ་ད་ཐར་པ་ཡོད་ས་རེད་བསམ་པ་ཞིག་བློ་སླེབས་ཡོང་དུས་ཙང་ནས་དེ་འདྲའི་གི་ཐར་པ་དོན་གཉེར་གྱི་བློ། སྐབས་འདིར་ཨེ་ནི་ཐམས་ཅད་མཁྱེན་པ་དོན་གཉེར་གྱི་བློ་སྐྱེས་ནས་ཨེ་ནི་བྱང་ཆུབ་སེམས་བཅོས་མ་མ་ཡིན་པ་སྐྱེས་ཡོང་དུས་ཙང་ནས་ཚོགས་ལམ། དེ་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་སོང་ང་། དེ་ནས་ལམ་ཡར་བགྲོད་ཡག་དེ་གཙོ་བོ་ཤེས་རབ་ཀྱི་ཐོག་ནས་འགྲོ་ཡག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་རང་ལ་གཙོ་བོ་བསམ་བློ་བཏང་སྟེ་བྱང་ཆུབ་སེམས་ཀྱིས་ཟིན་པ་བྱས་ནས་སྟོང་ཉིད་ཀྱི་ལྟ་བ་གཙོ་བོ་བསམ་བློ་བཏང་ནས་སྟོང་ཉིད་ལ་སྒོམ་བྱུང་ཐོབ་ཡོང་དུས་ཙང་ནས་བྱང་སེམས་སྦྱོར་ལམ། དེ་ནས་སྟོང་ཉིད་མངོན་སུམ་དུ་མཐོང་ཡོང་དུས་ཙང་ནས་མཐོང་ལམ། བྱང་སེམས་མཐོང་ལམ། ཨེ་ནི་ས་དང་པོ་ཐོབ། ད་མཐོང་བ་སྤངས། ད་དེ་ནས་ཡར་ཅིག་ས་གཉིས་པ་གསུམ་པ་བཞི་པ་ནས་བྱས་ནས་སྒོམ་ལམ་རིམ་གྱིས་ཡར་བྱས་ནས་ཨེ་ནི་འོ་ད་མཐར་ཨེ་ནི་མ་དག་ས་བདུན་གྱི་གནས་སྐབས་དེ་དེ་སྔོན་ལ་བཏང་། དེ་ནས་ཨེ་ནི་དག་པ་ས་གསུམ་གྱི་གནས་སྐབས་ལ་ཡར་ཤེས་སྒྲིབ་སྤོང་ཡག་འགོ་ཚུགས། དེ་ནས་ཤེས་སྒྲིབ་སྤངས་ནས་མཐར་ཨེ་ནི་བོ་དྷི་སྭཱ་ཧཱ་ཟེར་དེ་གིས་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དེ་ཅིག་གསུངས་བཞག་འོ་ད་དེ་རེད་འདུག་ག་དེ་ང་རང་ཚོ་ཉིན་རེ་བཞིན་དུ་དེ་བསམ་བཏང་དགོས་རེད། ཤེས་རབ་སྙིང་པོ་བཏོན་བྱས་ཨ་ནི་ཕྱིར་ལྡོག་དགོས་རྒྱུ་ཅིག་མེད་པ་བརྗོད་ས་ཞིག་འདུག་པ། ཕྱིར་ལོག་ལྡོག་ཡག་བྱེད་བསམ་བློ་བཏང་དེ་ཕལ་ཆེར་མ་རེད། ལྡོག་དགོས་ཡག་དེ་བསྡད་འདུག་ག་བདེན་འཛིན་དེ་ལྡོག་དགོས་ཡག་རེད་ཤག་རང་གཅེས་འཛིན་དང་བདེན་འཛིན་ལྡོག་ཡག་དེ་གཙོ་བོ་རེད་རེད་སོང་ང་། བྱ་བ་དེ་འདྲ་རེད་ཤག་ད་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ད་མ་གཞི་ད་གཤམ་ད་ཐོན་དགོས། གཤམ་ཐོན་དགོས་ད་འདུག་བྱས། ཐབས་ཀྱི་མཐར་ཕྱིན་པ་ཡིན་ནོ་ཞེས་འབྱུང་ངོ་། དེ་ལྟ་བས་ན་ཐམས་ཅད་མཁྱེན་པ་ཉིད་མ་ཐོབ་པར་འདོད་པའི་སྙིང་རྗེ་དང་ཟུང་འཇུག་གི་བསམ་དང་ཐོབ་པར་གསུངས་པ་འདི་དག་ལ་བསླབ་པར་བྱའོ། སྙིང་རྗེ་སྐྱོ་ན་བྱང་སེམས་དཔའ་རྣམས་སེམས་ཐམས་ཅད་མངོན་པར་འདོན་པའི་ཕྱིར་ངེས་པར་དམ་འཆའ་བར་འགྱུར་རོ། དེ་ནས་བདག་ཉིད་ལ་ལྟ་བ་བསལ་ནས་ཤིན་ཏུ་བྱ་དཀའ་ཞིང་རྒྱུན་ཆད་ལ་ཡུན་རིང་པོར་བསྒྲུབས་པའི་བསོད་ནམས་ཡེ་ཤེས་ཀྱི་ཚོགས་ལ་གུས་པར་འཇུག་གོ། དེར་ཞུགས་ནས་ངེས་པར་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཡོངས་སུ་རྫོགས་པར་འགྲུབ་བོ། ཚོགས་རྣམས་ཡོངས་སུ་རྫོགས་ན་ཐམས་ཅད་མཁྱེན་པ་ཉིད་ལག་མཐིལ་དུ་ཐོབ་པ་དང་འདྲ་བར་འགྱུར་རོ། དེ་བས་ན་ཐམས་ཅད་མཁྱེན་པ་ཉིད་ཀྱི་རྩ་བ་ནི་སྙིང་རྗེ་ཁོ་ན་ཡིན་པས་དེ་ནི་ཐོག་མ་ཁོ་ནར་གོམས་པར་བྱའོ། ཆོས་ཡང་དག་པར་སྡུད་པ་ལས་ཀྱང་གལ་ཏེ་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་ཆོས་རབ་ཏུ་མང་པོ་ལ་བསླབ་པར་མི་བགྱིའོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་ཆོས་གཅིག་གིས་རབ་ཏུ་བཟུང་ཞིང་རབ་ཏུ་རྟོགས་པར་བགྱིས་ན། སངས་རྒྱས་ཀྱི་ཆོས་ཐམས་ཅད་དེའི་ལག་མཐིལ་དུ་མཆིས་པ་ལགས་སོ། ཆོས་མཆོག་གང་ཞེ་ན་འདི་ལྟ་སྟེ་སྙིང་རྗེ་ཆེན་པོའོ་ཞེས་འབྱུང་ངོ་། སྙིང་རྗེ་ཆེན་པོས་ཡོངས་སུ་ཟིན་པས་ན་སངས་རྒྱས་བཅོམ་ལྡན་འདས་རྣམས་རང་གི་དོན་ཕུན་སུམ་ཚོགས་པ་མཐའ་དག་བརྙེས་ཀྱང་སེམས་ཅན་གྱི་ཁམས་མཐར་ཐུག་པའི་བར་དུ་བཞུགས་པར་མཛད་དོ། ཉན་ཐོས་བཞིན་དུ་མྱ་ངན་ལས་འདས་པའི་གྲོང་ཁྱེར་ཤིན་ཏུ་ཞི་བར་ཡང་འཇུག་པར་མི་མཛད་དེ། སེམས་ཅན་ལ་གཟིགས་ནས་མྱ་ངན་ལས་འདས་པའི་གྲོང་ཁྱེར་ཞི་བ་དེ་བས་ལྕགས་ཀྱི་ཁང་པ་འབར་བ་བཞིན་དུ་ཐག་རིང་དུ་སྤོང་བའི་བཅོམ་ལྡན་འདས་ཀྱིས་མི་གནས་པའི་མྱ་ངན་ལས་འདས་པའི་རྒྱུ་ནི་སྙིང་རྗེ་ཆེན་པོ་དེ་ཉིད་ཡིན་ནོ། དེ་ལ་སྙིང་རྗེ་བསྒོམ་པའི་རིམ་པ་འདི་བས་དང་པོ་འཇུག་པ་ནས་བརྩམས་བརྗོད་པར་བྱའོ། ཐོག་མར་རེ་ཞིག་བཏང་སྙོམས་བསྒོམས་པས་སེམས་ཅན་ཐམས་ཅད་ལ་རྗེས་སུ་ཆགས་པ་དང་ཁོང་ཁྲོ་བ་བསལ་ཏེ་སྙོམས་པའི་སེམས་ཉིད་བསྒྲུབ་པར་བྱའོ། ཐོག་མར་སེམས་སྙོམས་པ་བསྒྲུབ་ཡ་དེ་བྱས། སེམས་ཅན་ཐམས་ཅད་བདེ་བ་ནི་འདོད། སྡུག་བསྔལ་བ་ནི་མི་འདོད་ལ། ཐོག་མ་མེད་པ་ཅན་གྱི་འཁོར་བ་ན་སེམས་ཅན་གང་ལན་བརྒྱར་བདག་གི་གཉེན་དུ་མ་གྱུར་པ་དེ་གང་ཡང་མེད་དོ་སྙམ་དུ་ཡོངས་སུ་བསམ་ཞིང་། ད་ཐོག་མ་མེད་པ་ཅན་གྱི་འཁོར་བ་ན་ཟེར་ད་དེ་ནི་ཤེས་རྒྱུད་ལ་ཐོག་མ་ཡོད་མེད་བསམ་བློ་བཏང་དགོས་རེད་པ། བདག་བདག་ཟེར་ཡ་དེ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་རེད། ད་གསང་སྔགས་དང་འབྲེལ་ནས་བཤད་ཡོང་ན། ལུས་ངག་ཡིད་གསུམ་ཀ་ལོག་ལ་ཡ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཟེར་གྱི་འདུག་བ། ང་རང་ཚོ་ཚེ་གཅིག་གི་དབང་དུ་བྱས་པ་དེ་ལུས་སེམས་རགས་པ་དེ་བྱས་རེད་པ། ད་བར་དོའི་གནས་སྐབས་དེ་ཚོའི་ཁ་ཐུག་ལ་ཡང་ལུས་སེམས་ཉམས་ཕྲ་བ་དེ་བྱས། དེ་ནས་འཆི་བ་འོད་གསལ་གནས་སྐབས་ལ་ཡང་ཨེ་ནི་ཤིན་ཏུ་ཕྲ་བའི་རླུང་སེམས་དེ་ལུས་ཤིན་ཏུ་ཕྲ་བ་དང་སེམས་ཤིན་ཏུ་ཕྲ་བ་དེ་ཆགས་བསྡད་ཡོད་རེད། དེ་འདྲའི་གི་ཤིན་ཏུ་ཕྲ་བའི་ད་སེམས་དེ་དང་དེའི་བཞོན་པ་ཤིན་ཏུ་ཕྲ་བའི་རླུང་དེ་ཨེ་ནི་ཐོག་མ་མེད་པ་ནས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡོད་པའི་རྒྱུ་མཚན་ཡག་པོ་བསམ་བློ་བཏང་པ་ཡིན་ན། འོ་འདི་ངས་ཚན་རིག་པ་དེ་འདྲ་མཉམ་དུ་གོ་བསྡུར་བྱས་མྱོང་། མངལ་དུ་ཉིང་མཚམས་སྦྱར་བའི་ཁ་ཐུག་ལ་ཡ། ཨེ་ནི་མ་ཡི་མངལ་སྐྱོན་ཁྱོན་ནས་མེད་པ་ཞིག་བྱས། ཨེ་ནི་མ་ཡི་མངལ་སྐྱོན་མེད་དེ་ངས་ཅིག་ཨེ་ནི་དེའི་ཟླ་མཚན་གྱི་ད་ག་ད་ མ་ཡི་ཨེ་ནི་ཁྲག་ཨེ་ནི་ཕ་ཡི་ཁུ་བ་གཉིས་ཀ་ལོ་པའི་སྐྱོན་མེད་པ་ཅིག་གིས་100%་སྐྱོན་མེད་པ་ཅིག་གིས་ཨེ་ནི་འདུས་ཙམ་ཉིད་ནས་ཨེ་ནི་སྲོག་ཆགས་ཆགས་ཀྱི་རེད་པས། ངས་འདི་དྲིས་མྱོང་། འདི་ངེས་པ་ཡོད་མ་རེད་ས། ད་འདི་ཡིན་དུས་རྒྱུ་རྐྱེན་གསུམ་པ་ཅིག་དགོས་ཀྱི་འདུག་ག་ད་རྒྱུ་རྐྱེན་གསུམ་པ་འདི་ང་རང་ཚོ་དཔེ་ཆའི་ནང་ལ་བར་སྲིད་ཉེ་བར་མཁོ་བ་ཟེར་ད་འདི་དང་འབྲེལ་བ་གླེང་གི་འདུག་ཨེ་ནི་སྐྱེ་བ་སྔ་ཕྱི་ཡོད་པ་དེ་སྐྱེ་བ་སྔ་མ་མུ་སྟེགས་པས་བཤད་ཡོང་གི་འདུག་ག་སྐྱེ་བ་སྔ་མ་དྲན་པ་ཡོད་རེད། དྲན་རྒྱུ་བརྗོད་ནས་དྲན་པ་རེད་པ། ང་ཚོ་བོད་པའི་ནང་ལ་ཡིན་ནའི་དེ་འདྲའི་སྐྱེ་བ་སྔ་མ་དྲན་དེ་ག་དེ་འདྲ་མཁན་ཁ་ཤས་ཐུག་མྱོང་། དེ་ད་རྒྱ་གར་གྱི་ཨེ་ནི་རྒྱ་གར་ཡུལ་པ་དེ་འདྲའི་སྤུ་གུ་ཆུང་ཆུང་དེ་འདྲའི་སྐྱེ་བ་སྔ་མ་གསལ་པོ་ཞེ་དྲག་དྲན་དེ་ག་དེ་འདྲའི་ངས་ཐུག་མྱོང་། དེ་འདྲ་འདུག་ག་ཚེ་དེ་འདྲ་ཡིན་དུས་ཙང་ནས་ཁོ་དྲན་རྒྱུ་བརྗོད་ནས་དྲན་པ་རེད་པ། ད་གཙོ་བོ་གཙོ་བོ་ཁོ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་གང་ཟག་ཟེར་ཡ་དེ་ཤེས་པའི་རྒྱུད་དེ་ལ་ཨེ་ནི་རྒྱུན་དུ་ཡང་རྫས་སྐྱེས་བསྡད་ཕྱིན་པ་ཡིན་ན། ཁོ་ཤེས་པ་རགས་པ་དེ་ཚོའི་གྲས་ཁོ་ལྟ་བུ་ན་མིག་གི་ཤེས་པ་ལྟ་བུ་ཆ་བཞག་ན་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་བྱས་ནས་ཤེས་པ། ད་དེ་དེ་མ་ཐག་རྐྱེན་གྱི་ཤེས་པའི་རྒྱུན་དུ་ས་བསམ་བློ་བཏང་ཡོང་དུས་ཡིད་ཤེས་སྒང་གཏུག་གི་ཡོད་རེད། ད་ཡིད་ཤེས་དེ་ཕྲ་རགས་འདུག་ཕྱིན་ནས་ཕྲ་མོ་འདི་སྒང་ལ་ཕྱིན་པ་ཡིན་ན། ད་ཤེས་པ་ཟེར་དེ་རྒྱུན་ལ་བརྟེན་ནས་བཏགས་པ་རེད་པ། ད་གཟུགས་ཅན་ཕྱོགས་ལ་བརྟེན་ནས་ཨེ་ནི་བཏགས་ནས་ཕྱོགས་ཅན་བྱས། ཕྱོགས་ཀྱི་ཆ་ཅན། ཤེས་པ་དེ་རྒྱུན་གྱི་ཆ་ཅན། ད་རྒྱུན་ཅན་གྱི་ཤེས་པ་ཁོ་རང་འདུག་བསམ་བཏང་ཡོང་དུས་གཉིས་བྲལ་ཁག་པོ་ཞིག་རེད་ཤག་ད་དུས་གསུམ་དབྱེ་བ་ཕྱེ། དུས་གསུམ་དབྱེ་བ་ཕྱེ་དུས་ད་ལྟ་བ་ཟེར་དེ་སྐྱེ་ཡ་མི་འདུག་ག་ད་ལྟ་བ་མེད་ན་ད་ལྟ་བ་ལ་ལྟོས་ནས་འདས་པ་དང་མ་འོངས་བཞག་ཤེས་མ་རེད་པ། བཏགས་དོན་བཙལ་ན་རྙེད་ཡ་མི་འདུག་ག་བྱས་ཙང་ཤེས་པའི་རྒྱུད་དེ་འདུག་བསམ་བཏང་ན། ཨེ་ནི་གང་ཟག་གང་ལ་བརྟེན་ནས་བཏགས་པའི་གཞི་ཤེས་པའི་རྒྱུད་དེ་འདུག་བསམ་བཏང་ན་གཉིས་བྲལ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་ཤེས་པའི་རྒྱུད་དེ། གང་ལྟར་ད་རྒྱུ་དང་རྐྱེན་རང་གི་རིགས་འདྲ་སྔ་མ་སྔོན་དུ་སོང་བའི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེའི་རིགས་འདྲ་ཐོག་མ་བཞག་ན། ཤེས་པ་ཡང་ན་རྒྱུ་མེད་ལས་སྐྱེ་བ་བཤད་དགོས་རེད། ཡང་ན་མི་མཐུན་པའི་རྒྱུ་ལས་སྐྱེ་བ་བཤད་དགོས་རེད། ད་དེ་ན་ཨེ་ནི་ཚད་མ་ཀུན་བཏུས་ནང་མ་རེད། དེ་མངོན་པ་ཀུན་བཏུས་ནང་ལ་ཡང་གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན། རྐྱེན་གསུམ་གྱི་ཐོག་ནས་ཡང་གསུངས་པ་དེ་དང་ཨེ་ནི་མི་མཐུན་པ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་གི་ཐོག་ནས་ཨེ་ནི་སྐྱེ་བ་ཐོག་མ་བཞག་དུས་བཞག་ཁག་པོ་རེད། འོ་ད་དེ་ག་རེ་ཟེར་ན་ཆོས་ཉིད་རེད། ད་ང་ཚོ་རིགས་པ་བཞིའི་སྒོ་ནས་དཔྱད་ཀྱི་རེད་བ། འཐད་སྒྲུབ་ཀྱི་རིགས་པས་སྒྲུབ་ཡོང་དུས་ཙང་ནས་གཙོ་བོ་ཨེ་ནི་རྒྱུ་རྐྱེན་ལ་བརྟེན་ནས་ལྟོས་པའི་རིགས་པ་ཟེར་ཡ་དེ་དང་བྱ་བ་བྱེད་པའི་རིགས་པ་ཟེར་ཡ་དེ་སྒང་ནས་སྒྲུབ་ཡོང་གི་འདུག་བ། དེ་ཡི་དེ་ཨེ་ནི་ཁོ་ག་རེ་རེད་ཟེར་ན་ཕར་ཕྱིན་པ་ཡིན་ན་ཨེ་ནི་མཐར་གཏུགས་ཡོང་དུས་ཆོས་ཉིད་ཀྱི་རིགས་པ་རེད་བ། ཁོ་རང་ཆོས་ཉིད་རེད། དེ་ཨེ་ནི་སེམས་ཅན་གྱི་ལས་ཀྱིས་བྱས་པ་ཡང་མ་རེད། སངས་རྒྱས་ཀྱི་འཕྲིན་ལས་ཀྱིས་བཀོད་པ་ཡང་མ་རེད། ཁོ་ཆོས་ཉིད་རེད་ཟེར་བཤད་བསྡད་ཀྱི་རེད། ཚན་རིག་པའི་གནས་ཚུལ་མང་པོ་ཅིག་ཆོས་ཉིད་རིགས་པའི་སྒང་འགྲོ་བསྡད་ཀྱི་འདུག་ག་ད་དེ་རང་བཞིན་དེ་འདྲ་ཞིག་རེད་ཟེར་བཤད་བསྡད་ཡ་ཅིག་ཆགས་ཀྱི་འདུག་ག་དེ་ཚོ་བ་དེ་འདྲ་ཡིན་དུས། ཐོག་མ་མེད་པ་ཅན་གྱི་འཁོར་བ་ན་སེམས་ཅན་གང་ལན་བརྒྱ་ཕྲག་དག་གིས་མྱོང་དུ་མ་གྱུར་པ་དེ་གང་ཡང་མེད་དོ་སྙམ་དུ་ཡོངས་སུ་བསམ་མ་ཤེས་པས། འདི་ལ་བྱེ་བྲག་ཅི་ཞིག་ཡོད་ན། ལ་ལ་ལ་ནི་རྗེས་སུ་བྱ་བ་ལ་ལ་ནི་ཁོང་ཁྲོ་བར་འགྱུར་བས། དེ་ལྟ་བས་ན་བདག་གིས་སེམས་ཅན་ཐམས་ཅད་ལ་སེམས་མི་སྙོམས་པ་ཉིད་དུ་བྱའོ་སྙམ་དུ་དེ་ལྟར་ཡིད་ལ་བྱ་ཞིང་བར་མའི་ཕྱོགས་ནས་བརྩམས་ཏེ། མཛའ་བཤེས་དང་དགྲ་ལ་ཡང་སེམས་མི་སྙོམས་པ་ཉིད་དུ་བསྒོམ་མོ། དེ་ནས་སེམས་ཅན་ཐམས་ཅད་ལ་སེམས་མི་སྙོམས་པ་ཉིད་དུ་སྒྲུབ་པར་ནུས་པའི་བྱམས་པ་བསྒོམ་མོ། བྱམས་པའི་ཞི་བའི་སེམས་ཀྱིས་རྒྱུད་བརླན་ཏེ། གསེར་ཡོད་པའི་ས་གཞི་བཞིན་དུ་བྱིན་བརླབས་པ་སྙིང་རྗེའི་ས་བོན་བཏབ་པ་རྣམས་བདེ་བླག་ཏུ་ཤིན་ཏུ་ཡོངས་སུ་རྒྱས་པར་འགྱུར་རོ། དེ་ནས་སེམས་ཀྱི་རྒྱུད་བྱམས་པས་བསྒོས་ནས་སྙིང་རྗེ་བསྒོམ་པར་བྱའོ། སྙིང་རྗེ་དེ་ནི་སེམས་ཅན་ཐམས་ཅད་སེམས་ཅན་སྡུག་བསྔལ་བ་ཐམས་ཅད་སྡུག་བསྔལ་དེ་དང་བྲལ་བར་འདོད་པའི་རྣམ་པ་ཡིན་ནོ། ད་འབྲལ་འདོད་ཀྱི་སྙིང་རྗེ་དང་སྐྱོབ་འདོད་ཀྱི་སྙིང་རྗེ་ཟེར། ད་ལྟ་གཙོ་བོ་གཙོ་བོ་སྐྱོབ་འདོད་ཀྱི་སྙིང་རྗེ་སྒང་ལ་བསམ་བཏང་ན་ཡག་པོ་འདུག་བ། འབྲལ་འདོད་ཀྱི་སྙིང་རྗེ་ཉན་རང་ལ་ཡོད་ཆོག་པ་ཅིག་རེད། ང་རང་ཚོ་ཕལ་པ་ལ་ཡོང་འདུག་བ། ད་དེ་སྡུག་བསྔལ་དེ་ལས་སྐྱོབ་བསམ་པ་ཅིག་གིས་སྐྱོབ་འདོད་ཀྱི་སྙིང་རྗེ་ལྷག་བསམ་འདྲེན་ཡག་ཞིག་འདུག་བ། བྱས་ཙང་ང་ནི་སྐྱོབ་པར་འདོད་པའི་རྣམ་པ་ཅན་རྣམ་པ་ཡིན་ནོ། ཁམས་གསུམ་པའི་སེམས་ཅན་ཐམས་ཅད་ནི་སྡུག་བསྔལ་ཉིད་རྣམ་པ་གསུམ་གྱིས་ཅི་རིགས་པར་ཤིན་ཏུ་སྡུག་བསྔལ་བ་དག་ཡིན་པས། དེའི་ཕྱིར་སེམས་ཅན་ཐམས་ཅད་ལ་དེ་གོམས་པར་བྱ་སྟེ། འདི་ལྟར་ད་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སོགས་ཀྱིས་བདེན་བཞིའི་ངོ་བོ་ལ་བཟླས་པ། དེ་ནས་བྱ་བ་ལ་བཟླས་པ་ཟེར་དུས་སྡུག་བསྔལ་ཤེས་པར་བྱ་གསུངས་འདུག་ག་སྡུག་བསྔལ་ཤེས་པར་བྱ་གསུང་ཡ་དེ་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་གཏོང་གི་ཡོད་རེད། དགོངས་པ་བཞེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་ལྟར་རེ་ཞིག་གི་སེམས་ཅན་དམྱལ་བ་པའི་སེམས་ཅན་གང་དག་ཡིན་པ་དེ་དག་ནི་རྒྱུན་མི་འཆད་ཅིང་ཡུན་རིང་ལ་ཚ་བ་ལ་སོགས་པའི་སྡུག་བསྔལ་སྣ་ཚོགས་བསྐྱེད་པའི་ཆུ་བོ་ཆེན་པོ་ཁོ་ན་ཡིན་ནོ་ཞེས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ། དེ་བཞིན་དུ་ཡི་དྭགས་རྣམས་ཀྱང་ཕལ་ཆེར་ཤིན་ཏུ་མི་བཟད་པའི་བཀྲེས་པ་དང་སྐོམ་པའི་སྡུག་བསྔལ་གྱིས་མེས་གང་བའི་ལུས་ཤིན་ཏུ་སྡུག་བསྔལ་མང་པོ་མྱོང་ངོ་ཞེས་བཀའ་སྩལ་ཏོ། དུད་འགྲོ་རྣམས་ཀྱང་ཕལ་ཆེར་གཅིག་ལ་གཅིག་པ་ཟ་བ་དང་ངོ་སྤྲོ་བ་དང་ངོ་སོ་བ་དང་རྣམ་པར་འཚེ་བ་ལ་སོགས་པའི་སྡུག་བསྔལ་རྣམ་པ་མང་པོ་མྱོང་བ་ཁོ་ན་སྣང་ངོ་། མི་རྣམས་ཀྱང་འདོད་པ་ཡོངས་སུ་རྫོགས་པས་ཕོངས་ནས་གཅིག་ལ་གཅིག་གིས་རྐུ་བ་དང་གནོད་པ་བྱེད་པ་དང་གདུག་པ་དང་། སྡུག་པ་དང་བྲལ་བ་དང་མི་སྡུག་པ་དང་བྲལ་བ་དང་དབུལ་ཕོངས་ལས་གྱུར་པ་ལ་སོགས་པའི་སྡུག་བསྔལ་དཔག་ཏུ་མེད་པ་ཉམས་སུ་མྱོང་བ་སྣང་ངོ་། ད་དེ་སྡུག་བསྔལ་གྱི་སྡུག་བསྔལ། ད་དེ་ང་ཚོ་མཐོང་ཆོས་ལ་ཡོད་རེད་པ། ད་སྡུག་བསྔལ་གྱི་སྡུག་བསྔལ་གྱི་བསམ་བཏང་ནས་དེ་ལས་ཡིད་སུན་ཡག་དེ་ནས་སྡུག་བསྔལ་གྱི་རྒྱུ་ད་ཡིད་སུན་ཡག་ཙམ་མ་རེད། ད་སྡུག་བསྔལ་གྱི་སྡུག་བསྔལ་གྱིས་མནར་ཏེ་ཡོད་བསྡད་པ་ལ་བསམ་བཏང་ནས་འབྲལ་འདོད་ཀྱི་སྙིང་རྗེ་དང་སྐྱོབ་འདོད་ཀྱི་སྙིང་རྗེ་སྐྱེ་ཡག་དེ་བྱས། ད་སྡུག་བསྔལ་གྱི་ད་ལྟ་དངོས་སུ་ཨེ་ནི་ཕ་གིའི་སྡུག་བསྔལ་དེ་མངོན་དུ་གྱུར་མེད་ན་ཡང་གང་ལྟར་སྡུག་བསྔལ་གྱི་རྒྱུ་ལ་སྤྱད་བསྡད་མཁན་ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ལྷག་ཙམ་ཡོད་པ་དེ་ཡིན་ཏེ། ད་ལྟ་དུད་འགྲོ་དེ་ཡིན་དེ་རེད། ད་དངོས་གནས་ཅིག་སེམས་སྐྱོ་པོ་ཞེ་པོ་ཅིག་དེ་འདྲའི་བསམ་བློ་བཏང་ཡོང་ན་ཨེ་ནི་ཅིག་ད་གང་འདྲ་བསམ་པ་ཅིག་ཨེ་ནི་བྱེད་ཡ་ནི་ཁྱད་མི་འདུག་བ། འདི་འདྲའི་ལས་ད་ཅིག་ངས་ལ་ཅིག་སེམས་ཅན་གྱི་ཁམས་དང་མོས་པ་སྣ་ཚོགས་པ་ལ་ཚང་དེ་ལ་གང་ལ་དེ་འཚམ་ཅིག་གིས་ཅིག་ཞལ་འདོན་རུ་ཏོག་ཙོག་ཅིག་སྒྲུབ་ཐུབ་ཡ་ཅིག་ལ་ཅིག་སོ་སོ་ནུས་པ་རུ་ཏོག་ཙམ་མེད་ན་ཡོང་ཐུབ་ཡ་མི་འདུག་ག་དེ་འདྲ་ཡིན་དུས་ཁོ་བྱང་ཆུབ་དོན་གཉེར་གྱི་བློ་དེ་དེའི་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་ག་རེ་ཟ། སྡུག་བསྔལ་གྱི་རྒྱུར་སྤྱོད་པ་དང་། གང་དག་འདོད་ཆགས་ལ་སོགས་པའི་ཉོན་མོངས་པས་ཀུན་ནས་དཀྲིས་པ་སྣ་ཚོགས་རྣམས་ཀྱི་སེམས་དཀྲིས་པ་དག་དང་། གང་དག་ལྟ་བ་ངན་པ་རྣམ་པ་སྣ་ཚོགས་ཟིང་ཟིང་བོར་གྱུར་པ་དེ་ཐམས་ཅད་ཡང་སྡུག་བསྔལ་གྱི་རྒྱུ་ཡིན་པས་ག་ག་ན་འདུག་པ་བཞིན་དུ་ཤིན་ཏུ་སྡུག་བསྔལ་བ་ཁོ་ན་ཡིན་ནོ། སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གྱི་དངོས་སུ་ཟིན་བསྡད་པའམ། ད་སྡུག་བསྔལ་གྱི་སྡུག་བསྔལ་གྱི་རྒྱུར་དང་དུ་བླངས་ནས། ད་འཛམ་བུ་གླིང་འདིའི་སྒང་ལ་སྡུག་བསྔལ་གྱི་སྡུག་བསྔལ་ག་ས་སྡུག་བསྔལ་གྱི་སྡུག་བསྔལ་གྱི་རྒྱུར་དང་དུ་བླངས་བསྡད་མཁན་ད་དཔེ་གང་དུ་འདུག་བ་དེ་འདྲ་ཅིག་རེད། ལྷ་རྣམས་ཀྱང་ད་འགྱུར་བའི་སྡུག་བསྔལ་དང་། ལྷ་རྣམས་ཀྱང་ཐམས་ཅད་འགྱུར་བའི་སྡུག་བསྔལ་ཉིད་ཀྱིས་མི་སྡུག་བསྔལ་བ་དེ་དུ་འདོད་པ་ན་སྤྱོད་པའི་ལྷ་གང་དག་ཡིན་པ་དེ་དག་ནི་མ་ཐག་ཏུ་འཆི་འཕོ་བ་དང་ལྟུང་བ་ལ་སོགས་པའི་འཇིགས་པའི་མྱ་ངན་གྱིས་སེམས་ཅན་སེམས་ལ་གནོད་ན་ཇི་ལྟར་བདེ། ད་འདུ་བྱེད་ཀྱི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཉིད་ནི་ལས་དང་ཉོན་མོངས་པའི་མཚན་ཉིད་ཀྱི་རྒྱུ་ཡི་གཞན་དབང་རྒྱུ་ཡི་གཞན་གྱི་དབང་གིས་ངོ་བོ་ཉིད་དུ་སྐད་ཅིག་རེ་རེ་ལའང་འཇིག་པའི་ངང་ཅན་གྱི་མཚན་ཉིད་ལྡན་པའི་འགྲོ་བ་དེ་དག་ལ་ཁྱབ་པ་ཡིན་ནོ། དེ་བས་ན། སྐད་ཅིག་རེ་ལ་འཇིག་པའི་ངང་ཅན་གྱི་མཚན་ཉིད། ད་སྐད་ཅིག་རེ་ལ་འཇིག་པ་ཙམ་ད་རྣམ་མཁྱེན་གྱི་འདུས་བྱས་ཀྱི་ཆོས་རེ་རེ་ཕལ་ཆེར་སྐད་ཅིག་རེ་རེ་འཇིག་འགྲོ་ཡ་ད་རེད་པ། ད་དེ་གང་ལྟར་རྒྱུ་ཡི་གཞན་དབང་ཅན། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ཡག་གི་དགོངས་པ་བཞེས་ཡག་དེ། སྐད་ཅིག་སྐད་ཅིག་གིས་འཇིག་པ་དེ། འཇིག་པ་ཆེ་ཆུང་གི་རྒྱུ་ལ་མི་ལྟོས་པར་སྐད་ཅིག་གི་རྒྱུས་བྱས་པ་རེད། ད་སྐད་ཅིག་གི་རྒྱུ་དེ་བསམ་བློ་བཏང་ཡོང་དུས་ཟག་བཅས་ཉེར་ལེན་གྱི་ཕུང་པོའི་སྟེང་གི་ཨ་ནི་མི་རྟག་པ་སྡུག་བསྔལ་བཤད་ཡོང་དུས་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་རྒྱུ་ཡིས་བསྐྱེད་པ་རེད། རྒྱུ་ཡི་གཞན་དབང་ཅན་རེད། རྒྱུ་མ་རིག་པ་རེད། ད་འདུག་བྱས་ཡོང་དུས་དེ་བཞིན་མི་རྟག་ལས་སྡུག་བསྔལ་ཟེར་སླེབས་ཡོང་གི་འདུག་ཨ། སྐད་ཅིག་རེ་ལ་འཇིག་པའི་ངང་ཅན་གྱི་མཚན་ཉིད་ལྡན་པའི་འགྲོ་བ་ཐམས་ཅད་ལ་ཁྱབ་པ་ཡིན་ནོ། དེ་བས་ན་མ་འགྲོ་བ་དེ་དག་ནི་མི་སྡུག་བསྔལ་གྱི་མེ་ལྕེ་འབར་བའི་ནང་དུ་ཞུགས་པ་ཡིན་པ་བལྟས་ལ། ཇི་ལྟར་བདག་སྡུག་བསྔལ་མི་འདོད་པ་དང་གཞན་ཐམས་ཅད་ཀྱང་དེ་དང་འདྲ་བར་སྙམ་དུ་བསམ་མོ། ཞེས་པའི་ཀྱེ་མ་ཀྱེ་ཧུད་བདག་ལ་སྡུག་བསྔལ། སེམས་ཅན་འདི་ལ་སྡུག་བསྔལ་རྣམ་པ་སྡུག་བསྔལ་འདི་ལས་ཇི་ལྟར་ཐར་བར་བྱ་ཞེས་པའི་བདག་ཉིད་སྡུག་བསྔལ་བ་བཞིན་དུ་ཤེས་ཤིང་མི་དེ་དང་འབྲལ་བར་འདོད་པའི་རྣམ་པའི་སྙིང་རྗེ་སྟེ། ཏིང་ངེ་འཛིན་ལ་འདུག་ཀྱང་རུང་། སྤྱོད་ལམ་ཐམས་ཅད་དུ་ཡང་རུང་སྟེ། སྤྱོད་ལམ་ཐམས་ཅད་དུ་ཡང་རུང་སྟེ་ཟེར་ཏེ་ཐུན་དང་ཐུན་མཚམས་གཉིས་བཤད་ཀྱི་ཡོད་རེད། ཐུན་གྱི་སྐབས་སུ་བསམ་བློ་བཏང་། ཨ་ནི་ཐུན་མཚམས་ཀྱི་གནས་སྐབས་ལ་ཐུན་གྱི་སྐབས་ལ་བསམ་བློ་བཏང་ཤེས་པ་དེ་མ་བརྗེད་པ་བྱས་ནས་དེའི་དྲོད་རེ་བ་མ་ཡལ་ར་བྱས་ནས་འགྲོ་བསྡད་གསུང་གི་འདུག་དུས་ཐམས་ཅད་དུ་སེམས་ཅན་ཐམས་ཅད་ལ་བསྒོམ་པར་བྱ། དེ་ནི་ཐོག་མར་འཁོར་བ་ན་མ་མཛའ་བཤེས་ཀྱི་ཕྱོགས་རྣམས་ལ་ཞིག་གིས་མེད་པའི་སྡུག་བསྔལ་སྣ་ཚོགས་པ་ཉམས་སུ་མྱོང་བ་མཐོང་། བསྒོམ་པར་བྱའོ། དེ་ནི་མི་སེམས་ཉིད་སེམས་ཅན་མཉམ་པ་ཉིད་ཀྱིས་མི་ཇི་ལྟར་མེད་པར་མཐོང་ནས་མི་སེམས་ཅན་ཐམས་ཅད་ནི་མི་བདག་གི་མི་གཉེན་དུ་གྱུར་པ་ཁོ་ནའོ་སྙམ་དུ་ཡོངས་སུ་བར་མའི་ཕྱོགས་རྣམས་ལ་བསྒོམ་པར་བྱའོ། ད་སེམས་མཉམ་པར་སྒྲུབ་ཡ་དེའི་ཆེད། ད་དེ་ནི་མ་མའི་ཕྱོགས་ལ་བསྒོམ་པར་བྱའོ། གང་གིས་སེམས་དེ་ལ་མཛའ་བཤེས་ཀྱི་ཕྱོགས་བཞིན་དུ་སྙིང་རྗེ་དེ་མཉམ་པར་ཞུགས་པར་གྱུར་པ་དེའི་སེམས་པའི་ཕྱོགས་བཅུ་པའི་སེམས་ཅན་ཐམས་ཅད་ལ་བསྒོམ་པར་བྱའོ། གང་གི་ཚེ། ད་དེ་འདྲ་གི་སྙིང་རྗེ་སྐྱེས་པའི་ཚད་དེ། གང་གི་ཚེ་བུ་ཆུང་ངུ་སྙིང་དུ་སྡུག་པ་སྡུག་བསྔལ་བར་གྱུར་པའི་མ་བཞིན་དུ་བདག་ཉིད་ཀྱིས་ཤིན་ཏུ་སྡུག་པ་སྡུག་བསྔལ་བ་ལས་འདོན་པར་འདོད་པའི་རྣམ་པ་རང་གི་ངང་གིས་འཇུག་པའི་སྙིང་རྗེ་དེ། སེམས་ཅན་ཐམས་ཅད་ལ་མཉམ་པར་ཞུགས་པར་གྱུར་པ་དེའི་ཚེ་རྫོགས་པ་ཞེས་བྱ་སྟེ། ད་སྙིང་རྗེ་ཆེན་པོ་སྐྱེས་པའི་ཚད་དེ། སྙིང་རྗེ་ཆེན་པོའི་མིང་ཡང་ཐོབ་བོ། ད་དེ་བཞིན་དུ་སྡུག་བསྔལ་འབྲལ་འདོད་ཀྱི་སྙིང་རྗེ། ད་བདེ་བ་དང་ལྡན་འདོད་ཀྱི་བྱམས་པ་ཟེར་ཡ་ད་དེ་ཡིན་ད། བྱམས་པ་བསྒོམ་པ་དེ་མི་མཛའ་བཤེས་ཀྱི་ཕྱོགས་ལ་ཐོག་མར་བྱས་ནས་བདེ་བ་དང་འཕྲད་པར་འདོད་པའི་རྣམ་པ་དེ་མི་རིམ་གྱིས་ཐ་མལ་པ་དང་དགྲ་ལ་ཡང་བསྒོམ་པར་བྱའོ། འོ་ད་དེ་འདོད་ཆགས་ དང་མ་འདྲེས་པའི་ད་བྱམས་བརྩེ་ཟེར་ཡ་དེ་དགྲ་ལ་ཡང་ཕ་གི་ཁྱབ་ཐུབ་པ་ཅིག་དགོས་ཀྱི་འདུག་ག། དགྲ་ལ་ཡང་བསྒོམ་པར་བྱའོ། དེ་ལྟར་དེ་སྙིང་རྗེ་བསྒོམ་པ་ཅན་ཡང་ནི་རིམ་གྱིས་སེམས་ཅན་དག་དང་མངོན་པར་འདོད་པར་འདོད་པ་རང་ངང་གིས་འབྱུང་བ་ཉིད་དུ་འགྱུར་རོ། དེས་ན་རྩ་བའི་སྙིང་རྗེ་གོམས་པར་བྱས་ནས་བྱང་ཆུབ་ཀྱི་སེམས་བསྒོམ་པར་བྱའོ། བྱང་ཆུབ་ཀྱི་སེམས་དེ་ནི་རྣམ་པ་གཉིས་ཏེ། ཀུན་རྫོབ་དང་དོན་དམ་པའོ། དེ་ལ་ཀུན་རྫོབ་པ་ནི། སྙིང་རྗེས་སེམས་ཅན་མཐའ་དག་མངོན་པར་འདོད་པར་དམ་བཅས་ནས་འགྲོ་བ་ལ་ཕན་གདགས་པའི་ཕྱིར་སངས་རྒྱས་སུ་གྱུར་ཅིག་སྙམ་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི་རྣམ་པའི་སེམས་དང་པོ་བསྐྱེད་པའོ། དེ་ཡང་ཚུལ་ཁྲིམས་ཀྱི་ལེའུ་ལས་བསྟན་པའི་ཆོ་ག་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་པ་མཁས་པ་ཕ་རོལ་པོ་ལས་སེམས་བསྐྱེད་པར་བྱའོ། འོ་ད་དེ་ཡན་ཆད་ཀྱིས་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གསུངས། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས། མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱང་ཡག་དང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡག་གཉིས་གསུངས་པའི་ནང་གི་ད། གཙོ་བོ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་དང་། ཨེ་ནི་རིན་ཆེན་ཕྲེང་བ་དང་། འོ་ད་འདི་ཚོའི་ཐོག་ནས་ཨེ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡག་དེ་གཙོ་བོ་གསུང་གི་ཡོད་རེད། དེ་ལ་ཁ་ད་དེ་བདག་ལ་དེ་དག་སྡིག་མི་བྱེད། འདི་མགོ་དེ་ཧ་ད་ཅི་ཡིན་པས་ནི། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པས་བཅིངས་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགའ་མེད་སྤྱད་བྱར་ཤོག། སེམས་ཅན་རྣམས་ལ་སྲོག་བྱེད་པ། བདག་ལ་དེ་དག་ཆེས་པར་འབྱུང་། བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེ་མིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པའི་བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་བྱས་ནས། འོ་ད་རིན་ཆེན་ཕྲེང་བའི་ནང་ལ་གསུངས་བཞག་པ་འདི་ང་ཚོ་སེམས་བསྐྱེད་བཟུང་ཡག་ཡང་ཕལ་ཆེར་དེའི་ཐོག་ནས་བསམ་བློ་བཏང་ཡག་འདུག། ད་གང་ལྟར། འོ་ད་གཙོ་བོ་འདི་ཚོ་ཁུངས་གཙོ་བོ་འདི་རེད་ཤག། ཨེ་ནི་བྱང་ཆུབ་སེམས་འགྲེལ་གྱི་ཚིག་འདི་ངས་གང་ལྟར་དྲན་གྱི་བློ་ལ་གང་ལྟར་འགྲོ་གི་མི་འདུག་སྟེ། གང་ལྟར་བྱང་ཆུབ་སེམས་འགྲེལ་ནང་ལ་ཞེ་པོ་ཅིག་ཡག་པོ་གསུངས་ཡོད་རེད། རེད་པ། མགོ་དེ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་བྱས། གཞུག་གུ་དེ་ཨེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གསུངས་བྱས་ཞེ་པོ་ཅིག་ཡག་པོ་འདུག་ག། འོ་ད་རྩ་བ་ཨ་ནི་མདོ་ག་རེ་ཨ་ད་དེ་འདྲའི་མདོ། བཅོམ་ལྡན་འདས་ཀྱིས་ད་མདོ་བདག་གཞན་གྱི་སྒོ་ནས་བློ་སྦྱང་ཚུལ་དེ་མདོ། དེ་འདྲའི་གི་ད་དགོངས་པ་ཀླུ་སྒྲུབ་ཀྱིས་ཚུར་དཔེ་བསྡུས་ནས་སྙིང་པོ་བྱས་ནས་གསུངས་བཞག་པ། ད་འདི་གི་དགོངས་འགྲེལ་དཔེ་ཞིབ་ཚགས་པོའི་ཐོག་ལ་མར་བཀྲལ་བཞག་པ་དེ་སྤྱོད་འཇུག་རེད། འོ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་ནས། ཁོང་བླ་མ་རིན་པོ་ཆེས་ང་དེ་གསུངས་མྱོང་། ཕལ་ཆེར་དུས་རབས་བརྒྱད་པའི་ནང་ལ་ཨེ་ནི་མགོན་པོ་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱོད་འཇུག་འདི་མཛད་པ་རེད། ད་དུས་དེ་ནས་ད་ལྟ་བར་དུ་བྱང་ཆུབ་སེམས་སྦྱོང་གི་གདམས་པ་འདི་ལས་ལྷག་པ་བྱུང་ཡོད་མ་རེད་ཟེར་ནས་འདུག་སེ་བཀའ་གནང་གི་ཡོད། འདི་ཕལ་ཆེར་བདེན་པ་རེད། ད་འདི་དངོས་གནས་བདེན་པ་རེད། བྱས་ནས་ནི། ད་འདི་གཙོ་བོ་རིགས་པས་གྲུབ་ཡོང་གི་འདུག་ག། རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་དེ་དེ་རིགས་པས་གྲུབ་ནས། དེ་ནི་རྗེས་དཔག་ལོངས་སྤྱོད་པ་གསུངས་པ་ནང་བཞིན་རེད། ཨེ་ནི་མཐར་ཨེ་ནི་ཉམས་མྱོང་ལ་གཏུགས་ནས། མཐོང་བ་མངོན་གྱུར་ལ་གཏུགས་ནས་གསུངས་ཡོང་དུས་ཙང་ནས། ད་རང་གཅེས་འཛིན་ཁ་བྲལ་མེད་བསྡད་པ་ཆགས་ཡོང་གི་འདུག་ག། རེད་པ། ས་དེ་དཔེ་ཟབ་པོ་རེད་ཤག་དེ།